ད་འདི་ལབ་དགོས་ཀྱི་འདུག་དེ་ལབ་མེད། Welcome back to the channel. Welcome back to my channel. आज है हैलोवीन। हैलोवीन का मतलब है भूत का दिन। भूत का दिन। ལོག་སོང་ར་བསམ་བཏང་ན་ར། भूत आ रहा है आज आप सबके घर में। तो དེ་རིང་ཞེ་པོ་མར་སོང་། དེ་རིང་ཉི་མ་གཅིག་པུ་གདོང་འདྲེ་ཡིན་འདུག best friend. तो तैयार रहना। मैं आ रहा हूँ। मैं आ रहा हूँ। Ugyen is ready. མོ་དེ་ལྟད་མོ་ཆེ་ད་ཆུ་དུ་ད་དུ། ད་ང་ཚོ་འགྲོ་དགོས་རེད། དེ་རིང་ག་འགྲོ་དགོས་རེད། ཧེ་ལོ་ཝིན། སྤུ་གུ་ཚོ་ཧེ་ལོ་ཝིན་ཁྲིད་འགྲོ་དགོས་རེད། ཨུ་རྒྱན་ག་འགྲོ་དགོས་རེད། ཨུ་རྒྱན། To the trick. Or treat. ག trick or treat མིན་ཁོ་རང་གཉིས་རེད་དེ། གནམ་གྲང་མོ་འདུག་ཞེས་རེད་ལ་ཡིན་ར། ལག་པ་གཞན་པ་དེ་ཨོ་པན་བྱེད་དང་ཇུ་ཇུ་རུ་མོ། ལག་པ་གཞན་པ་དེ་ཨོ་པན་བྱེད་དང་དེ་རུ་མོ། Yes. གསུམ། Okay, we are ཇོ་ཇོ་དེ་གི་ལས་ཆགས་སོང་། ཁོ་ཚོ་དེ་ལས་མ་ལས་སུ་ཁྱོད་ལས་ཆགས། Happy Halloween. Happy Halloween. There you go. Happy, happy. ད་འགྲོ་གོ་རེད་ལན་དེ། Trick or treat. མོ་དེ་སྐྱིད་ཆགས་ཞིག་ཡིན་ཅི། ཁུ་ད་ཡོད་ཡིན་དེ། དེ་རིང་ང་གང་གི་འདི་འདུག་ཟེར། འོ་འདི་སྙིང་རྗེ་མོ་ནི། འགྲོ་སྐུ་ཚོ་གསུམ། So cute. ཨོ་རྒན། ཁོ་ཚོ་པར་རྒྱག་པ་ར་ག་ནས་ཡིན་ཅི་ད་ཤ་ཐེ་གི་རྒྱབ་རུ་ཀུབ་ཏུ། ང་ཞེས་ཁོ་ཚོ་པར་རྒྱག་ག་ལེ། ཁོ་ཚོ་ཡང་གཅིག་ལ་ན། Well, now you do. Come on. ཨེ་དེ་དེ། Baby shark. You say trick or treat. ད་ཉེ་པོ་དེ་ངའི་བིཆ་རེད། ཝུ། Did you say thank you? Rest in peace ལབ་སྟེ། People are so rich in this neighborhood. Aji, do a big exit drama walk. ཚོར། ཧ་ལོ་ཝིན་དང་འདྲེ་རོ་ཞིག་ར་མཉམ་དུ་ནང་གི་ལྟ་གི་དེ་འདྲ་ནང་དེ་ནང་ལོགས་ལོག་དེ་དེ་དེ་འོ་ཡོད་ཚོ། ཨོན་ལན་དེ་དང་ཊི་ཀེ་ཊི་ལྟ་གི་དེ་ནང་སིན་ད་ར་ནང་ཡོད་ཚོ་གུ་དེ། ཝུ་ཝུ་དེ་དེ། ངས་ནི་ང་སྤུ་ཁྱིན་འགྲོ་ཡིན་པ། ཊི་ཀེ་ཊི་ལ་ནི་དེ་བྱི་རིལ་སློང་ང་དེ་ཉོབ་སོང་ངོ་ཚ་སྐལ་བཟང་ཁྱེད་ལ་ཡིན་པ་ད་མོ་ཁྱི་དེ། ཁོ་ཚོ་ད་འགྲོ་ད། ཌེ་ཀོ་རེ་ཤན་འགྲོ་ད་གལ་ཆེན་པོ་ད་ཡིན་ན་ནང་ཨ་མ་དེ་ནང་དུ་ད། སི་ཊན་ཌར་ཌི་ཀ་ལར་དེ་དཔེ་ནང་འགྲོ་ཅིག་སི་ཊན་ཌར་ཌི་ཚོ་འགྲོ་ཞིག་འདུག Sheriff, how's it? Rich, rich neighborhood. How's it? Good. Good? Sheriff. ད་ལའུར་ད་ང་ཅིག་ལོག་ལ་ད་རིང་ཁྱེད་རང་ཨ་ཕ་ཚབ་ངར་ད། ད་རིང་ཨ་ཕ་ག་ཅིག་ཚབ་ངར་ད། Substitute. Yeah, yeah, substitute. Yeah. ད་ལའུ་ད་ག་ལ། བཀྲ་ཤིས་བདེ་ལེགས། What? བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ། What? Last sentence དེ་ལ་ད་གཏན་དུ་བདེ་བ། ཡ་བཀྲ་ཤིས་བདེ་ལེགས་སོ་ཡ། གཏན་དུ་བདེ་བ་ཐོབ་པར་ཤོག་གཏོང་བ། ཁང་པ་ད་ད་ཨུས་ཏི་ལེ་ཨུས་ཏི་ཨུས་ཏི་ཨུས་ཏི། ཧའུ་སི་དེ་ཡིན་ལེ། ཁོ་ཚོ་བྲེལ་ལ་ཞུ་དུ་འགྲིག་ག་འགྲིག་ན། བྱི་རིལ་ཡོད་གོ་དུ་བྱི་རིལ། Happy Halloween ད་ག་ཞིག་ད་ཁང་པ་ལ་པར་རྒྱག་འདིར་ད་ལོ། This is the realtor ཆ་རུ་ཞིག་ཏུ་རེད། ལན་རེལ་ཊར་བྱེད་དགོས་སུ་ད་འདི་ཚུར་ང་། ཨིན་ཇི་ཨིན་ཇི། རྒྱ་གར་ཡིན་ན་ད་དེ་ཨ། རྒྱ་གར་ཡིན་ན་འདི་ཟ་ནི་གཡུག་ས་ར་ད་པགས་པ་དེ། ས་ད་ཅིན་པགས་པ་དེ་ཟ་ནི་པགས་པ་དེ་ས་ད་ཅིན་སེམས་པ་ཡག་ཏོ་ཉ་དེ་དུ་དེ་ད་ཌ་སི་བིན་ཆི་ནི་ར་སྟེ། ང་བི་ཉ་དེ་དེ། ཀོ་ཀོ་ལེག་ཤན་པར་ནར་དེ། ཨ་ཡ་ཁུ་ཉི་ཊི་ཀ་ཊི་འགྲོ་འགྲོ་ང་ཉི་གྲོད་ཁོག་ལྟོགས་སོ། ཁོ་ཚོ་ཁ་ཅིག་སློང་གི་སློང་གི་ ཁོ་ཚོ་སློང་གི་སློང་ང་ཚོ་ཟ་གི་ཟ་གི་བྱེད་དགོས་རེད། Trick or treat. མི་གཞན་པ་ཀོ་སི་ཊུམ་སིང་ཚོ་ནི་གྱོན་གྱོན་པར་རྒྱག་དགོས་བསམ་སོང་ཡིན་ནའི་བཅད་ཐུབ་མ་སོང་། ཁར་ད་གཅིག་ནི་རི་སའི་ཀལ་གཅིག་ནི་ཀམ་པོ་སི་ཊི་གར་བེཇ་མི་འདུག་ད་དེ་ཕལ་ཆེར་ནང་ད་ཁྱི་རོ་ཡིན་ཟེར་སྐོར་རྒྱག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 ་སེམས་པ་ཡ་སྐྱོ་སྒོ་སུ་མིག་ད་ག་རེ་ཀུ་ཞིག་མི་འདུག་རྒྱུག་ཤོག་རོ་ག་རེ་ཨ་མིག་བྲིས་ཏེ། Smiley face དེ་ཤོད་དེ་མིག་ཡིད་ཅིག་ཏུ་ཨེ་ཤན་འདྲ་འདུག་མཐོང་སོང་། ཁ་ཐོག་མ་མིག་ཨ་ལེ་མིག་གང་ང་འདུག་འདུག་འདུག་ཞབས་པ་མིག་མི་འདུག་མིག་གི་མོ་ཤོད་དེ་ཞིག་སྙིང་རྗེ། མགོ་པོ་རུ་བཙིར་དང་ད་འདི་གི་མོ་ཤོད་དེ་ཞིག Happy ghost. འོ་དེ་རག་ཤ་སྙིང་རྗེ་ཕན་ཤོད་དེ། Kizzy, wake up! Wake up, wakey. Oh my Allah, hello, hello, hello. Hello, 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 bye, bye, bye. ང་འགྲོ་ཤོག་མཉམ་དུ། ད་ངས་ལབ་འགྲོ་དེ། གར་ཁྱོད་ཀྱི་གར་བེཇ་ག་ཡོད་མོ། གར་བེཇ་དེ་ནང་ལ་ད་རེས་ད་ནང་ལས་ད་ཁོང་ཚོ་ཀོན་ཊི་ནིའུ་བྱོན་ཡིན་སོང་ང་། ཕྲུ་གུ་ཉལ་དེ་ད་ནི་ཁོང་ཚོ་ཀོན་ཊི་ནིའུ་འགྲོ་ཡིན་ལགས་སོ། ཨོ་ད་ང་ཚོ་ཀེན་ཌི་ལས་ད་ཀེན་ཌི་སྟོན་གྱི་རེད། ད་ག་ཚོད་ས་ཡིན་མིན་ག་ལ་སྟོན་ཡ་ཁྱེད་ཚོ་དེར་སྟོན་པས། དེར་སྟོན་དེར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 ་ལ། Should I spill it all? བི་ཌིའོ་ལ་སྙིང་རྗེ། Should I spill it? ཤེས་རབ་གདོང་པ་ཞིག་སྟོན། ཀ་ཏ་ཞིག་སྟོན་ཏོ། ཕྱེད་ཀ་ཇེ་ཀེ་ཊི་ཡིན་གྱི་འདི་ནང་ལ་ཕྱེད་ཇེ་ཀེ་ཊི་མ་སྟོན་དང་པོ། ཝ། ཨ་ལས་འདི་ནང་ཇེ་ཀེ་ཊི་མ་ཚང་མ་ཀེན་ཌི་རེད། These are mine. ད་ཆོས་ང་ཅི་སྟོན་ཆོས་ང་ཅི། ད་ཡང་ཁོ་གཉིས་ས་ཆ་བོ་ཌར་མ་སོང་། བོ་ཌར་སོང་བོ་ཌར་སོང་། ཁོ་རང་གཉིས་ཀྱི་བིས་ནེ་སི། I think my, I won. ད་རིང་ཚོང་ཡག་པོ་ཕོག་སོང་ཟེར་ཏེ། ཡོད་མ་བེ་བི་བ་ཀེ་ཊི་གཅིག་ར་ར་དེ་ནས་འགྲོ་མེད་ངོ་ཚ་སོང་། དང་པོ་འགྲོ་དུས་དང་པོ་འགྲོ་དུས་ར་དང་པོ་འགྲོ་དུས་ངོ་ཚ་སོང་ཀུ་ཤི། འདི་གི་སམ་མོ་ར་ལས་ཀ་འགྲོ་ཡོད་འགྲོ་ཅི་ཡིན་ཟེར་འགྲོ་ར་ངོ་ཚ་ཡིན་འདྲ། Let's see. ང་ཚོ་དབྱེ་བ་ཕྱེ་དགོས་རེད་ལེ། ག་རེ་དགའ་གི་ཡོད་རྒྱུ་དེ་ཉར་ར་མ་དགའ་གི་སོ་སྟ་ཏྲེ་གའི་གོང་ཚད་འགྲིག་འདུག་དེ་ཚོ་ཡུ་ཊུབ་ཚང་མ་ཚོང་རྒྱག་ས་ཞིག་བསྟན་གྱི་འདུག་ད་དེ་འདྲ་ཉོས་ན་ནི་གུ་མོ་ཨ་ཙར་འདི་ལ་གུ་མོ་གཉིས། དེ་རིང་ལ་གུ་མོ་གཅིག་སྤྲད་གའི་དགུ་འདོད་སོང་། མི་ལ་མི་ལ་སྐད་བཏང་མི་ལ་གོ། ཁོ་རང་ངའི་ལྕང་མ་མ་དགའ་གི་འདུག་ང་ཚོ་སྤྲད་འོ་ལོག་རེད། དཀའ་ལས་ཡོད་རྒྱག་ཟིན་ནས་སྙིང་རྗེ། ཆིབ་སི་པུ་ར་འདི་འདི་ཅི་རེད། འདི་འདི་ཅི་རྐང་གཅིག་མ་རམ་འདི། Here you go, Mama. You have these. 'Cause I'm being so generous to you. Chocolate, lollipop. What can I change it for the airhead? Gummies. Huh? འདི་ཚོ་ག་རེ་ད་སི་ཊར་བྷག་སི་འདི་ཚོ་ག་རེ། ཀ་ཅ་བ་དམ་བ་དམ་བ་དམ་ག་རེ་མིང་ཞིག That's it. You can have my gummy. ཚོང་རྒྱག་ད་ཁུ་མ་ཟུར་ད། Then what do you want from them? ཞུ་ར་ཞིག་གཏོང་ལ། ཆུ་ཚོད་1་ཟེར་ནས་བསྡད་ཐུབ་ས་འདུག་ག་ཉམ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 ། འདི་ནང་ལ་འཛུལ་ཡ་མི་འདུག་བསམ་གྱི་ཡོད་ཀྱི་འདུག་ད་ཞིམ་ཤོས་འདི་རག་ས། ཧ་གོ་ཤི་དེ། ག་རེ་དེ། ལ་ལི་ཕོབ། ཟིམ་ན་པ་བ་ཟིམ་ཟིམ་ཡ། ཨོ་དེ། ཨོ་ཁེ་ཨོ་ཁེ། མི་འཇུ་མ་ནུ། ཡིན་མདོག་ཁ་བླུགས་འདི་ཟ་ཤིང་ཡོད་འགྲོ་བ། ཟ་ཤིང་ཡོད་འགྲོ་བླུགས། ཨོ་འདི་ཟ་ངེས་ཡོད་ཁྱོད། མགྱོགས་པོ་རང་ཟ་ཡ་རེད་ད་ལ་ལི་ཕོབ། ད་ད་ཞུ་དྲན་ཡོད་རུ་ཅི། ཁྱེད་མགྱོགས་པོ་རང་ཟ་ས་ད་ལ་ལི་ཕོབ། ཉན་པ་པེ་ཨ། ཡིན་མདོག་ཁ་འདི་འདི་འདི་ད། ཨ་མ་སྟོན་གྱི་ད་འཇིབ་ཀྱི་འཇིབ་ཀྱི་མ་སྟོན་བྱེད། སྟོན་མི་འདུག་ད་བ་ཡིན། ཀ་ལར་ཡིན་ན་ག་འདུག་ད་གི་ཁྱེད་ཚོ་མ་སྟོན། པགས་པ་དང་ཀ་ལར་ཡོད་ད། ད་ང་ཚོ་ཧ་ལོ་ཝིན་ཚར་སོང་། ཌའུན་ཊའུན་ལོག་སླེབས་ཡིན། པཱ་ལགས་ལེན་ག་སླེབས་སོང་། ཨ་ཡོ། ཤི་ལེན་པས། སྤུ་གུ་གྲང་ཡ་ད་གང་ཞིག་ཁྱོད་རང་གྲང་སྐྱོ་འགྲོ་འདུག་གས། ཁྱོད་འདི་ག་ཅིན་ཁྱོད་ལེན་ཇ་ཀེ་ཚོ་ཤི་འདུག་མོར་ནང་འགྲོ་དེ་གོ་ར་འོན་དེ་རེད་ཁྱོད། མོར་ནང་འགྲོ་དེ་ར་ནི་ཁོ་ཚོ་ཏིས་མོར་ནང་ཚ་པོ་ཚ་པོ་འགྲོ་གོ་ར་ནི་ཁོ་ཚོ་འདི་ཁྱོད་འདི་ར། ང་ཚོ་པར་ཀིང་འདི་ཡང་ཕ་ཧྥི་རི་པར་ཀིང་ལ་པར་བྱེད་གོ་ར། འདི་ནི་མ་ཝོག་ཕྱིན་འགྲོ་དུས་ཙམ་པ་ལ། ཏིས་གྲང་ཡིན་ཟེར་ཏེ་ཁོམ་ནི་ཧོ་ར་འགྲོ་དེ་ཤི། ད་ང་ཁར་སེ། ཁོ་རང་ཕ་ཡི་སྒུག་དེ་ཤི། ཝོག་སའིན་ཁོ་རང་མི་འདུག་ད་ར་ཡ། སེ་ཀེན་3 2 1་ལ་ཁོ་འགྲོ་ང་སྒུག་དེ་ཡིན་པ། ང་སྒུག་དེ་ནང་འཇམ་ཁྱོན་འགྲོ་དེ་དེ། अपना इलाका རེད་ལེ་དེ། अपना इलाका། ཡིན་ཅེ་ང་ཚོ་དེ་ལ་ཨབ་གྷ་ནི་སི་ཐན་གྱི་མི་ཅིག་ཐུག་སོང་ད་ར། ང་སིག་ནལ་ལ་ཁར་དེ་ར་ཁོ་ལ་བྷ་ལན་ཀེ་ཊི་དེ་ཡག་པོ་བྱས་ནས་སྤུ་གུ་ལ་གཡོག་རོགས་བྱེད་དེ་ཤི་ཡ། ཨ་ཅོ་ང་སླེབས་ཡིན་པ། ང་སླེབས་ནས་ཨ་ནི་thank you, so sweet of you ལབ་ཕྱིན་པ། སྙིང་རྗེ་ག་ལ་ཚ་བ་སོ་སྒྲུང་། ཨབ་གྷ་ནི་སི་ཐན་ལ་ང་ལ་སྤུ་གུ་ཨིན་དྲི་འདྲ་གསུམ་ཡོད་ལ། གསུམ། ཆུང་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 གསུམ་ཡོད། ད་ཨིན་ཇི་གི་ཡག་པོ་ཤེས་མི་འདུག་ར། ཆག་ཆོག་ཆག་ཆོག་ལོ་ཞིག་རྒྱག་སི་ར། ཨ་ནི་ང་ཚོས་སྐད་ཆ་དྲིས་པ། ཨ་ལས་ཁྱོད་མཉམ་དེ་ལ་ཡོད་པས་ལ་ར། སྙིང་རྗེ་མེད་ལ། ལུང་པ་ཕ་གི་ལ་ལྷག་བསྡད་ཡོད་རེད་ལ། དེ་ལ་ང་གཅིག་པོ་ཡིན་ལ་སི་ར། ངུས་སྐད་སྙིང་རྗེ་སྙིང་རྗེ་གཞན་མི་འདུག་ར། ད་འགྲོ་སྐོ་ཡ། སྙིང་རྗེ་སྙིང་རྗེ་སི་ར། འོ་འདི་ཚོ་བསམ་བློ་བཏང་ར། ང་ཚོ་ཡ་ཡོད་སྐྱིད་པོ་རེད་ཤི་ར། བསམ་བློ་བཏང་ན་ད་འདོད་ང་ཚོ་མི་ཚེ་ལ་དཔེ་མང་པོ་ད་ཀམ་པི་ལེན་སྤྲད་ཅིག་ཡོད་ར་ད། འོ་འདི་ནི་བྱེད་དུས་འོ་ར། ཁོང་ཚོ་མཐོང་ན་ད་ང་ཚོ་སེམས་ཤུགས་འཕར་ཡ་ཞིག་ང་ཡང་མ་གཞི་ནས་ཨེ་འདྲ་མོ་ཊི་ཝེ་ཊི་ཨེ་འདྲ་འདྲ་བོ་བྱེད་མོ་ཊི་ཝེ་ཊི་ཆགས་དུས་ཡ། ཁྱོད་སྙིང་རྗེ་ཟེར། པཱ་ལགས་འདི་མིག་ཆུ་བཏང་ས་ཁྱོད་སྙིང་རྗེ་ཟེར། ངུས་སྐད་སྙིང་རྗེ། པཱ་ལགས་འདི་སྙིང་རྗེ། ཨབ་གྷ་ནི་སི་ཐན་སྤུ་གུ་ལས་དེ་ཡོད་ལ། ཁོ་རང་གཅིག་པུ་ལས་དེ་ཡོད་ལ། དེ་ལ་སྤུ་གུ་གསུམ་ཡོད་ལ། འདྲ་བོ་འདྲ་བོ། ཨེ་འདྲ་འདྲ་བོ་འདྲ་བོ་གསུམ་ཡོད་ལ། ཨོ་ད་ཧ་ལོ་ཝིན་ཚར་སོང་། ནང་སླེབས་སོང་། སྤྱིར་བཏང་གི་ད་ཨུ་རྒྱན་ཧ་ལོ་ཝིན་ག་རེ་ཡིན་མིན་མགོ་ད་ཚུགས་གོ་མ་དེ་ཡིན་ན་ཡང་ད་མོ་རང་གི་ཕར་སི་ཊི་ཧ་ལོ་ཝིན་རེད། ད་ཁྲིད་དགོས་བསམ་ས། ཨ་ནི་ཁྲིད་འགྲོ་ཡིན། ཏན་ཏན།